མིང་གཞིའི་མཐའ། ཨོ། འདི་དོ། མིང་གཞིའི་མཐའ། དེའི་གཞུག་གུ་དེ་ལ་རྗེས་འཇུག་ད། རྗེས་འཇུག་ད། རྗེས་འཇུག་བ་འདུག་ལྷན་རྒྱས་སྐུ་ཁམས་བཟང་། འཚམས་འདྲི་ཞུ། བོད་ཀྱི་དུས་བབ་ཀྱི་མེ་ལོང་ལེ་ཚན་འདི་ད་ལྟའི་ཆ་ལ་ཡང་ལ་དྭགས་ཁུལ་ནས་སླེབས་ཏེ་ཡོད། སྤྱིར་མི་རིགས་ཤིག་གི་སྐད་ཡིག་རྒྱུན་འཛིན་དང་དར་སྤེལ་བྱེད་པ་ལ་ཡང་། མི་རིགས་དེ་ཡི་སྐད་ཡིག་བཀོལ་སྤྱོད་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་ལྟར། ད་ལྟའི་ཆ་ལ་ཡང་རྒན་བེ་རི་རྒྱལ་སྲས་ལགས་ཀྱིས་ལ་དྭགས་ཁུལ་ལ་ཡང་བོད་སྐད་ཏམ་བུ་ལ་ཞེས་བྱས། བོད་ཡིག་གི་ལམ་ནས་རྩེད་མཚར་བྱེད་ཡ་གི་རྩེད་མོ་དེ་འདྲ་ཅིག་རྒྱ་ཆེར་སྤེལ་བཞིན་པ་རེད་ཤག་གཤམ་ལ་ཡང་ང་ཚོས་ད་ལན་གྱི་ལེ་ཚན་འདིའི་ནང་ལ་ཡང་བོད་སྐད་ཏམ་བུ་ལ་ཞེས་པ་འདི་སྐོར་ལ་ཡང་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ལ་དྭགས་ཁུལ་ལ་ཡང་རྒན་ལགས་ཀྱིས་རྐང་འགན་འཁུར་བའི་ཐོག་ནས་བོད་སྐད་ཏམ་བུ་ལ་ཞེས་པ་ད་ལྟ་བོད་ཡིག་བཀོལ་སྤྱོད་བྱེད་པའི་ཐོག་ནས་རྩེད་རིགས་ཅིག་ད་ལྟ་རྒན་ལགས་ཀྱིས་ཁྱབ་སྤེལ་གནང་བཞིན་པ་རེད་ཤག་དེ་ག་རེ་འདྲ་ཡིན་ན་རྒན་ལགས་དེའི་ཐད་ནས་ངོ་སྤྲོད་ཞིག་གནང་ན། ཨོ་རེད། ད་བོད་ཡིག་ཏམ་བུ་ལ་ཟེར་དེ་ཡ་དེ། སྤྱིར་བཏང་ཨ་ནི་དེའི་བསམ་ཚུལ་དེ་ལོ་མང་པོ་སྔོན་ནས་ཕོག་རེད། ཨ་ནི་ངའི་སློབ་ཕྲུག་ཁག་ཅིག་གིས་ཨ་ནི་དགེ་རྒན་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་དེ་འདྲའི་མང་པོ་བྱས་ཤག་ད་ཡིན་ནའི་མང་པོ་ཞེ་པོ་ཅིག་གིས་ཕྱི་ལོགས་ལ་སྟོན་ཡ་ལ་བློ་ཁོག་མ་འདང་རེད་བ། ད་ངས་ཕྱི་ལོགས་ལ་མ་སྟོན་པ་རེད་མ་གཏོགས་ཨ་ནི་ཡང་བཟོ་མཁན་དང་པོ་ང་མ་རེད། ངའི་སློབ་ཕྲུག་མང་པོ་ཅིག་གིས་དེ་སྔོན་ནས་བཟོས་ཤག་འདི་བསམ་བློ་དེ་ད་མི་མང་པོ་ལ་འཁོར་ཡོད་རེད། ཨ་ནི་མི་མང་པོ་ལག་ལེན་བསྟར་གྱི་ཡོད་རེད། ད་འདི་ཡག་པོ་དཔེ་འདུག་ཟེར་ནས་ཨ་ནི་སྤྱི་ཚོགས་ནང་ལ་བཀྲམ་པ་རེད་བ། ད་ལྟ་འདི་གི་ད་ལྟ་བར་དུ་ལ་ལག་ལེན་བསྟར་ཐོག་ཕྱིན་ཆད་ནས་བཤད་པ་ཡིན་ན་དཔེ་གྲུབ་འབྲས་ཡག་པོ་ཐོན་ས་རེད་བསམ་གྱི་འདུག་ལགས་སོ། ནི་ད་ལྟ་དེ་བོད་སྐད་ཡང་ན་བོད་ཡིག་ཏམ་བུ་ལ་དེ་རྩེད་སྟངས་ག་འདྲ་འགྲོ་ཡིན་ན། དེ་ལ་ཕྲུ་གུ་དེ་ཚོས་ང་ཚོས་མར་ལྟ་ཡོང་དུས་ཙམ་པ་དཔེ་དགའ་སྣང་དང་དེ་འདྲའི་དགའ་ཚོར་ཆེན་པོ་གནང་གི་འདུག་དེ་ཐད་ནས་ད་ལྟ་བར་དུ་རྒན་ལགས་ཀྱིས་ལ་དྭགས་ཁུལ་སློབ་གྲྭ་མང་པོ་ཅིག་ལ་ཕེབས་ཀྱིས་རྒན་ལགས་ཀྱིས་དེ་རྩེད་རིགས་དེ་རྩེད་གནང་ཡོད་ས་རེད། དེའི་ཐད་ནས་ཕྲུ་གུ་དེ་ཚོ་དགའ་ཕྱོགས་དང་ཡང་སྐད་ཡིག་དེ་བཀོལ་སྤྱོད་ཀྱི་ཁྱབ་རྒྱ་ཇེ་ཆེར་བཏང་ཡས་ཀྱི་དེའི་ཐད་ནས་རྒན་ལགས་ཀྱིས་ཅིག་གསུངས་ན། ཨོ་རེད། ད་ང་ཚོའི་སྐད་ཡིག་ནང་ལོགས་ལ་ཞེད་སྣང་ཚ་ཤོས་ཟེར་བ་རེད་བ། དཀའ་ངལ་ཅིག་ཞན་ཆ་ཅིག་ཆེ་ཤོས་ཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་སྒོ་དང་རྩེད་མོའི་ལམ་ནས་སྐད་ཡིག་སྦྱང་ཡས་ཀྱི་ཐབས་ལམ་མི་འདྲ་བ་དེ་མེད་པ་དེ་ང་ཚོའི་སྐད་ཡིག་ནང་གི་སློབ་ཁྲིད་ཐབས་ལམ་ཞན་ཆ་ཅིག་རེད་བ། ད་ལྟ་དེ་བོད་ཡིག་ཏམ་བུ་ལ་དེ་ད་དེ་གི་ཁ་གསབ་བྱེད་ཐུབ་ཡ་འདྲ་ཅིག་ཡོད་རེད་བསམ་གི། ད་ད་ལྟ་ང་ཚོ་ཕྲུ་གུ་དེ་ཚོ་གི་དོ་སྣང་བྱེད་ཡ་དེ་ཧ་ལས་པ་ཆེན་པོ་རེད། གང་ཡིན་ཟེར་ན་རྩེད་མོའི་རྣམ་པ་ཡོད་པ་ཡིན་ཙང་དོ་སྣང་བྱེད་ཡ་དེ་ཡག་པོ་ཡོད་རེད། ད་ཕན་ཐོགས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་ནི་དང་པོ་སྔོན་འགྲོ་དང་ཕྲུ་གུ་ཆུང་ཆུང་ཡིན་པ་ཡིན་ན་ནི། སྒྲ་གདངས་དེ་གཙང་མ་སླེབས་ཡ་ལ་རེ་བ་དཔེ་ཆེན་པོ་ཡོད་རེད། ཕ་གི་དེ་གི་སྒྲ་གདངས་དེ་ལབ་ཡོང་དུས་ཕ་གི་དེ་གི་ཏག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 ་ཞིབ་འཇུག་ཐུབ་ཀྱི་ཐུབ་ཀྱི་མི་འདུག་ནི་སོ་སོའི་སྒྲ་གདངས་དེ་གསལ་པོ་ཅིག་སླེབས་ཡ་ལ་ཁྱད་པར་དང་ཡི་གེ་ངོ་ཤེས་ཡ་ལ་ད་བསླབ་ཡ་དེ་ལས་ལྷག་ཅིག་ཡོད་ས་མ་རེད། ངའི་སློབ་ཕྲུག་མང་པོ་ཞེ་པོ་ཅིག་གིས་ཕྲུ་གུ་ཆུང་ཆུང་དང་ཡང་ཕྱི་རྒྱལ་གྱི་རིགས་དེ་ཚོ་གྲས་ལ་འོ་འདི་བསླབ་བསྡད་ཤག་གང་ཡིན་ཟེར་ན་ཕྱི་རྒྱལ་གྱི་རིགས་དེ་ཚོ་གྲས་ལ་ཨ་ནི་ཡི་གེ་ངོ་ཤེས་ཡ་གི་ཆེད་དུ་ད་ཐབས་ལམ་འདི་དཔེ་ཡག་པོ་འདུག་ཟེར་གྱི་འདུག་ཨ་ནི་རྒན་ལགས་ད་ལྟ་བོད་སྐད་ཏམ་བུ་ལ་དེ་རྒན་ལགས་ཀྱིས་རྩེ་བའི་བརྒྱུད་རིམ་ཁྲོད་ལ་ཡ་ཅིག་སློབ་ཕྲུག་དེ་ཚོ་དངོས་གནས་སོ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 ་སྐད་ཡིག་རེད། ཡང་ན་ད་ཀ་མད་སུམ་ཅུ་གཙོ་བོར་གྱུར་པའི་ཨ་ནི་སྐད་ཡིག་དེ་ལ་ཡ་དགའ་ཞེན་འདྲ་བོ་དང་དུང་ཞེན་དང་ལྷག་པར་དུ་དེ་འདྲའི་རྩེད་རིགས་ཅིག་ཡོད་དུས་ཙམ་པ་ཨོ་ད་ཡང་ང་ཚོ་སློབ་ཁྲིད་ཀྱི་ཐབས་ལམ་མ་འདྲ་བ་ཞིག་གི་ཐོག་ནས་སོ་སོ་སྐད་ཡིག་སྦྱང་ཡ་འདུག་དེ་འདྲའི་བསམ་མཁན་དང་དེ་འདྲའི་དགོངས་ཚུལ་གླེང་མཁན་དེ་འདྲའི་གལ་བྱུང་ཡོད་ན་རྒན་ལགས། ཨོ་ད་འདི་ཡོད་པ་རེད་ཤག་གང་ཡིན་ཟེར་ན་ང་ཚོ་བོད་ཡིག་བསླབ་སྟངས་འདི་སྔོན་མ་ནས་ཅིག་སྲོལ་རྒྱུན་གྱི་བསླབ་སྟངས་འདི་བསླབ་བསྡད་དུས་རྩེད་མོའི་ལམ་ནས་འདི་འདྲས་བྱས་ཡོད་པ་ཅིག་ང་ཚོ་བོད་ནང་ལ་འདི་འདྲས་བྱས་འདུག་ཨ་ཟེར་ལབ་ལབ་ཀྱི་འདུག་ད་འདི་གི་འགོ་འཛུགས་ཅིག་རེད། འདི་ནང་ལ་ཨ་ནི་ད་ག་རེ་ཡོད་དེ་ཡོད་རེད་ཟེར་ན་སྔོན་འཇུག་ལྔ། རྗེས་འཇུག་10། ཨ་ནི་མི་འཇུག་པའི་ཡི་གེ་20། ཨ་ནི་དེའི་གཞུག་གུ་དེ་ལ་ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ལ་བཏགས། ད་ཡི་གེ་ཆ་ཚང་ཡར་བསྡོམས་བྱས་ན་97་98་ཅིག་མ་གཏོགས་མི་འདུག་ག་འོ་འདི་ཆ་ཚང་དེ་ནང་ཚུད་བསྡད་པ་བྱས། འདུག་སེ་ལབ་པ་ཡིན་དུས་ཙམ་པ་ལ་བོད་ཡིག་སྦྱང་ཡ་དེ་ལས་སླ་རུ་འགྲོ་བ་ཅིག་མ་ཚད། ད་འདི་གི་བསམ་བློ་དེ་འཁོར་བའི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་ཏམ་བུ་ལ་བཟོ་ཡ་ཡོད་རེད། ས་ཁམས་རིག་པའི་ཏམ་བུ་ལ་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་ཨང་རྩིས་ཀྱི་ཏམ་བུ་ལ། ཚན་རིག་གི་ཏམ་བུ་ལ། དག་ཡིག་གི་ཏམ་བུ་ལ། འདྲ་མི་འདྲ་བཟོ་ཡ་ཡོད་རེད། ད་ངས་འདི་ཡག་པོ་ཞིག་བྱུང་སོང་ན་རྗེས་མ་དུ་བ་ལ་འཆར་གཞི་ག་རེ་ཡིན་ཟེར་ན། བོད་ཀྱི་རི་དང་ཆུ་དང་མཚོ་དང་མཚེའུ་དང་ཨ་ནི་རི་དྭགས་དང་གཡུང་དྭགས་དང་བོད་ཀྱི་དེ་འདྲའི་གཅན་གཟན་དང་དེ་འདྲའི་གི་རིགས་རྐྱང་རྐྱང་ཡོད་དེ་ངས་ད་ལྟ་ར་ཀ་བཏགས་རྐ་ཟེར་ཡོད་ར། དེ་གི་ཚབ་དེ་ལ་ཡང་ཨ་ནི་བྱི་ལ་དོམ་ཟེར། ཡང་བྱི་ལ་དོམ་ཡོད་ན་འགྲིག་ད་ག་བྱས་ནས་དུ་བྱས་ནས་སླེབས་ཡིན་ན་རྗེས་ལ་བོད་པའི་གི་ཡང་ནི་རི་དང་ཆུ་དང་མཚོ་དང་ཨ་ནི་མཚེའུ། ད་ག་ནང་བཞིན་གྱི་སེམས་ཅན་ནང་ལོགས་ལ་རིགས་ནས་རི་དྭགས་དང་གཡུང་དྭགས་དང་ཨ་ནི་གཅན་གཟན་གྱི་རིགས་དེ་ཚོ་ཆ་ཚང་ཅིག་བྱ་བྱིའུ་ནི་གཞུག་གུ་དེ་ལ་ཁ་དོག་དང་དབྱིབས་དང་འདྲ་མི་འདྲ་སྒང་ལ་བཟོས་འདུག་བ། ད་འདིའི་བསམ་བློ་དེ་ཏོག་ཙམ་སླེབས་ཐུབ་ན་བསམ་རེད། ད་རེ་བ་འདྲ་བོ་དེ་རེད། ཕལ་ཆེར་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་མི་ཚང་མ་ཡིས་མཁྱེན་པ་རེད། རྒན་ལགས་ལྟ་བུ་ཆ་མཚོན་པ་སློབ་ཁྲིད་འཆད་ཁྲིད་གནང་བའི་བརྒྱུད་རིམ་དེའི་གྲས་ལ་ཡང་སློབ་ཁྲིད་ཀྱི་ཐབས་ལམ་མ་འདྲ་མ་འདྲ་མ་འདྲ་གསར་བ་གསར་བ་དེ་འདྲས་བེད་སྤྱོད་གནང་རྗེས་ད་ལྟ་བར་དུ་རྒན་ལགས་ཀྱིས་འཆད་ཁྲིད་གནང་རེད། དེ་འདྲས་ཅིག་སློབ་ཁྲིད་ཐབས་ལམ་མ་འདྲ་མ་འདྲ་བ་དང་དེ་འདྲས་ བེད་སྤྱོད་གནང་ཡོད་དུས་ཙམ་པ་སྤྱི་ཚོགས་ནང་ལ་ཡང་དེ་ཕན་ག་ཚོད་ཐོགས་ཡོད་ན། མ་འོངས་པ་ཡང་དགེ་རྒན་དེ་ཚོ་ལ་ཡང་སློབ་ཁྲིད་ཐབས་ལམ་འདི་དང་འདི་བཀོལ་སྤྱོད་བྱས་ན་ཅིག་དེང་རབས་དང་འཚམ་པ་དང་། སློབ་ཕྲུག་ལ་ཡང་སློབ་ཁྲིད་བྱེད་ཡོང་དུས་ཙམ་པ་ལ་ཅིག་འཇུ་བདེ་བ་དང་དེ་འདྲས་ཡོད་རེད། དེ་འདྲས་ཀྱི་ཐད་ནས་རྒན་ལགས་ཀྱིས་ཅིག་གསུངས་ན། ལགས་སེ་རེད། ད་ང་རའི་ད་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཐབས་ལམ་གསར་པ་འདྲ་པོ་ཅིག་འཁྱེར་ད་འབད་བརྩོན་བྱེད་ཀྱི་ཡོད། སྤྱིར་བཏང་འཁྱེར་མཁན་ང་རང་གཅིག་པུ་ལྟ་ཅི་མ་རེད། དྲང་མོ་བཤད་ན། ང་ཡང་གཅིག་གི་བློ་ཁོག་ཆེན་པོ་འདྲ་པོ་ཆགས་རོགས་པོ་རུ་ཞིག་ལ་གདོང་པ་མཐུག་པོ་མཐུག་པོ་ཆགས་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཤག་རེད་མ་གཏོགས། འདི་འདྲས་ཀྱི་བསམ་བློ་འཁོར་མཁན། འདི་ལག་ལེན་བསྟར་མཁན་སློབ་གྲྭ་ཁག་དགེ་རྒན་མང་པོ་དཔེ་ཡོད་རེད། ད་ཡང་འདི་དང་པོ་ཤེས་དགོས། ཡང་མཚམས་རེ་མཚམས་རེ་འདི་བྱེད་དུས་འདི་ཁ་ཤས་ཀྱིས་ངོ་སྤྲོད་བྱེད་ཡོང་དང་། ཁྱེད་རང་གིས་གསར་གཏོད་བྱེད་ཀྱི་ཡོད་དང་། ཁྱེད་རང་གིས་དང་པོ་འགོ་བཙུགས་ཀྱི་ཡོད་དང་ཟེར་ན། ང་འདི་ག་དུས་ཡིན་ནའི་མཁྱེན་འདོད་མེད། གང་ཡིན་ཟེར་ན་འདི་འདྲ་བྱེད་བསྡད་མཁན་མང་པོ་ཡོད། ད་ང་བློ་ཁོག་ཆེ་བ་དང་ང་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་ལྟ་མཁན་མང་པོ་ཡོད་པ་ཡིན་དུས། ཨ་ནི་ངས་ལག་ལེན་འདི་བསྟར་ཐུབ་ཀྱི་ཡོད་རེད། ད་ལྟ་དེ་ཚོ་ཡོངས་སུ་རྫོགས་པ་འདི་ངས་མང་ཤོས་ཤོས་ག་བ་ནས་སྦྱང་གི་ཡོད་ཟེར་ན། དབྱིན་ཇི་ནས་ཚུར་སྦྱང་གི་ཡོད། དབྱིན་ཇི་སྐད་ཡིག་ནང་ལོགས་ལ་ག་འདྲའི་བསླབ་དགོས་འདུག་དེ་འདྲ་བོ་ཅིག་ཚུར་འཁྱེར་ཡོང་བོད་ཡིག་ནང་ལོགས་ལ་བྱས་བཞག་ན། སྐད་ཡིག་ཅིག་ཡིན་པ་ཡིན་ཙང་ཐབས་ལམ་མང་ཆེ་བ་དེ་གཅིག་པ་རེད་ཤག་ད་ང་ཚོའི་དགེ་རྒན་དང་བོད་ཡིག་དགེ་རྒན་གྱི་ལྷག་པར་དུ་དེ་ཚོ་ཅིག་ཏོག་ཙམ་དགོངས་པ་ག་རེ་བཞེས་དགོས་འདུག་ཟེར་ལབ་པ་ཡིན་ན། སྔོན་མ་རང་འཇགས་བྱས་ནས་སུམ་རྟགས་འདྲ་བོ་བསླབ་བསྡད་ན་ཆོག་ས་གང་ཡང་མི་འདུག་ཏོག་ཙམ་གསར་པ་གསར་པ་འདྲ་བོ་བྱས་ནས་གཞན་པ་ག་རེ་བྱེད་ཀྱི་འདུག་སྦྱང་ག་མ་འགྲོ་ནས་མིག་ལྟ་བྱས་ན་ཡག་པོ་ཡོད་ར། འོ་དེ་འདྲ་བྱས་ན་རང་བཞིན་གྱིས་མ་ཤེས་ཡ་གང་ཡང་ཡོད་མ་རེད། དེ་ཚོ་ལམ་སང་ལམ་སང་ཤེས་ཐུབ་ཡ་ཅིག་རེད། དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།